རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣ་ཡི་ལེ་ཚན་དེ་གུས་པ་ཕུན་ཚོགས་ལྷུན་གྲུབ་ཀྱིས་གཙོ་སྐྱོང་ཞུ་གི་ཡོད། དེ་རིང་གི་ལེ་ཚན་ནང་ལ་ཉེ་ཆར་རང་ལ་སྐུ་གཤེགས་པའི་སློབ་དཔོན་དམ་པ་བཙན་ལྷ་ངག་དབང་ཚུལ་ཁྲིམས་ལགས་ངོ་སྤྲོད་ཞུ་གི་ཡིན། བརྗོད་གཞི་དེའི་ཐད་ལ་རྒྱུད་སྨད་སྔགས་རམས་པ་སྨན་པ་ཨ་བདེ་ལགས་ང་ཚོ་རྡ་རམ་ས་ལ་ཡི་བརྙན་ལེན་སྒྲ་འཇུག་ཁང་ནང་ལ་ཕེབས་ཡོད། ཐོག་མར་དགེ་བཤེས་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ཉེ་ཆར་རང་ལ་སློབ་དཔོན་དམ་པ་བཙན་ལྷ་ངག་དབང་ཚུལ་ཁྲིམས་ལགས་སྐུ་གཤེགས་པ་རེད། མཁས་དབང་དམ་པ་ཁོང་གི་འཁྲུངས་ཡུལ་དེ་ག་བ་རེད་ཅེས། བཙན་ལྷ་ཟེར་མཁན་དེ་ས་ཆ་ག་བ་ལ་འཁེལ་གྱི་ཡོད་རེད། ཨོ་ལགས་སོ། ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ད་ལྟ་དེ་ང་ཚོ་ད་ལྟ་བསླབ་པའི་དང་པོ་ཁོ་རང་གི་འཁྲུངས་ཡུལ་དེ་བཙན་ལྷ། བཙན་ལྷ་དེ་ད་ལྟ་དེ་ཁོངས་སུ་རེད་བ། ད་ལྟ་རྔ་བ་བོད་རིགས་རང་སྐྱོང་ཁུལ་རེད་བ། རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་ཨ་ནི་བཙན་ལྷའི་རྫོང་། སྤྱིར་བཏང་ཁོ་རང་ནི་འཁྲུངས་ས་དེ་ཨ་ནི་དེ་རེད་ཤག་ད་ལྟ་དེ་ག་རེ་ཟེར་དགོས་རེད། སྐུ་བླ་ཟེར། ད་ལྟ་བཙན་ལྷ་རྫོང་ནང་ལ་ཡང་གྲོང་ཚོ་སྐུ་བླ་ཟེར་གྱི་འདུག་རེད་བ། དེ་ནང་རེད་ཤག་ཨ་ནི་དེ་ཡིན་དུས་ཙམ་པ་ལ་ཁོ་རང་གི་ཆུང་དུས་ནས་ཁོ་རང་ད་ལྟ་ལོ་3་གྱི་སྐབས་སུ་ཁོ་རང་ད་ལྟ་ཆོས་གླིང་སྤྲུལ་སྐུ་ཅིག་ཟེར་ཡ་གཅིག་གི་ཡང་སྲིད་ལ་ངོས་འཛིན་བྱས་ནས། དེ་ནས་མར་ཁོ་རང་ཚོ་གི་ད་ལྟ་བསོད་ནམས་ཡང་དགོན་པ་ཟེར་ཡ་ཞིག་ད་ལྟ་ང་ཚོ་དེ་ནས་མ་གི་བཙན་ལྷའི་གི་དེ་ནང་ལ་ཡ་བསོད་ནམས་ཡང་དགོན་པ་ཟེར་ཡ་ཞིག་འདུག་དེ་ལ་དེང་སང་དེ་ན་གྲོང་ཚོ་དེ་ནང་ལ་ཡ་ག་རེ་ཟེར་དགོས་རེད། ཡུལ་མིའི་ཡུལ་སྐད་ཐོག་ལ་ཡ་པ་ཅོ་ཟེར་གྱི་འདུག་རེད་བ། ད་དེ་ཁོང་ཚོ་རྒྱ་མིའི་སྐད་ནང་ལ་པ་ཅོ་སི་ཟེར་གྱི་འདུག་རེད་བ། དེ་ནང་ལ་དེ་ནང་གི་བླ་མ་ཞིག་རེད་ཤག་ལགས་སོ། ཨ་ནི་སློབ་དཔོན་དམ་པ་ཁོང་ད་ཅིག་སློབ་དཔོན་ཆགས་གཞུག་གུ་ད་ཆོས་དང་རིག་གཞུང་དེ་ཚོ་སྒང་ལ་ཕྱག་ལས་མང་པོ་གནང་བ་རེད། ཨོ་དེ་འདྲའི་གནང་ཐུབ་ཡ་ཁོང་ཅིག་སྐུ་ན་གཞོན་དུས་དང་ཅིག་སྐུ་ཚེ་སྟོད་ལ་ཅིག་སློབ་པ་སློབ་གཉེར་གྱི་གནས་སྟངས་དེ་ཚོ་ག་འདྲ་ཅིག་གསལ་གྱི་ཡོད་ན། ཨོ་ད་ཁོ་གི་ནི་བསླབ་པ་སློབ་གཉེར་རྒྱག་སྟངས་དེ་ཨ་ནི་དེ་རེད་ཤག་ཨ་ནི་ད་ཁོ་རང་མ་གི་ད་ལྟ་བསོད་ནམས་ཡང་དགོན་པ་གི་ནི་བླ་མ་སྤྲུལ་སྐུ་ཅིག་ཡིན་པའི་ཆ་ནས། ཨ་ནི་ཁོ་སྔས་མ་དང་ཁོ་རང་ཚོ་གི་མ་གི་རྒན་པ་ཚོ་གི་ཁོ་རང་ཡ་ང་ཚོ་ད་དབུ་ཉི་མའི་ཉི་མ་ང་ཚོ་ཕ་ཡུལ་ནས་ད་དབུ་ཉི་མའི་ལྷ་ས་ཟེར་གི་རེད་བ། ལྷ་ས་ཡ་ཨ་ནི་ང་ཚོ་ད་ལྟ་རི་བོ་དགེ་ལྡན་པའི་ཨ་ནི་གདན་ས་ཆེན་པོ་ཨ་ནི་འབྲས་སྤུངས་བློ་གསལ་གླིང་དུ། ཨ་ནི་སྤྱིར་བཏང་རྒྱལ་རོང་ཁམས་ཚན་གྱི་གྲྭ་རྒྱུན་ཡིན་པ་ལ། ཨ་ནི་འབྲས་སྤུངས་ཀྱི་བློ་གསལ་གླིང་དུ་ཨ་ནི་ཁོ་ཚོ་ཨ་ནི་ཚད་མ་ལ་བསླབ་གཉེར་དང་ཨ་ནི་ཕར་ཕྱིན་ལ་བསླབ་གཉེར་དེ་འདྲ་བྱས་ནས། ཨ་ནི་ཕལ་ཆེར་དེ་ནི་ག་རེ་ཟེར་དགོས་རེད། འབྲས་སྤུངས་བློ་གསལ་གླིང་ལ་ཨ་ནི་ལོ་7་ཙམ་ཞིག་བཞུགས་ཤག་རེད་བ། ཨ་ནི་ཕར་ཕྱིན་ཆ་ཚང་ཡོངས་རྫོགས་བལྟས། དེ་བྱས་ནས་ཨ་ནི་1948་ཡར་མར་ཅིག་ལ་མར་ཨ་ནི་ཕ་ཡུལ་ལ་ཡ་མ་གི་རྒྱལ་རོང་ཕྱོགས་ལ་ཡ་མར་ཕེབས་ཤག་ད་དེ་དུས་ཙམ་པ་ལ་མ་གི་མར་ཕེབས་དུས་ཙམ་པ་ཅིག་དང་ཨ་ནི་ཁོ་རང་གུང་སེང་གི་ཚུལ་དུ་ཕེབས་ཤག་རེད་དེ། ཡིན་ན་ད་མ་གི་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་དུས་ཙམ་པ་ལ་ད་མ་གི་ཕ་ཡུལ་ཕྱོགས་ལ་ཡིན་ན་ཡང་ད་མ་གི་ག་རེ་ཟེར་དགོས་རེད། དེ་ནས་རྒྱ་མི་དང་དེ་ནས་མང་པོ་ཡ་ཅིག་རྒྱ་མི་གི་དེ་དམར་ཤོག་དང་དེ་འདྲ་ཡ་མང་པོ་ཞིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་མ་གི་ད་རང་རང་འཇགས་མ་གི་ལ་ལྷག་ཤག་དེ་འདྲ་བྱས་ནས། ཨོ་དེ་འདྲ་བྱས་ནས་ད་ཁོ་གི་གདན་ས་ཁག་ལ་སློབ་གཉེར་བྱེད་ཡ་དེ་ལོ་7་དེ་དེ་འདྲ་ཅིག་རེད་ཤག་ཨོ་དེ་ནས་ད་དུས་ཚོད་ཅིག་གི་ག་རེ་ཟེར་དགོས་རེད། སྐབས་དེ་ལ་ཅིག་དུས་ཚོད་གཉན་འཕྲང་ཆེན་པོ་འགྱུར་ལྡོག་ཆེན་པོ་ཅིག་གི་སྐབས་ལ་འཁེལ་བསྡད་ཡོད་རེད། དེའི་གཞུག་གུ་ད་རིག་གནས་གསར་བརྗེ་དང་དེ་ཚོ་སྐབས་ལ་ད་ཁོ་རང་ཅིག་གི་གདོང་འདེད་གཏོང་ཡུལ་འདྲ་པོ་དེ་འདྲ་ཏན་ཏན་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ད་སློབ་གཉེར་གྱི་བརྒྱུད་རིམ་དེ་ཚོ་དང་བལྟས་པ་ཡིན་ན། ལྷག་པར་དུ་ད་རྒྱལ་རོང་ཁུལ་ལ་རིག་གནས་གསར་བརྗེ་གི་སྐབས་ལ་ཅིག་གང་ཅིའི་ཐད་ནས་གཏོར་བརླག་ཆེན་པོ་ཐེབས་ཡོད་པ་དང་ཅིག་དེ་འདྲའི་ལོ་རྒྱུས་མང་པོ་གསལ་གྱི་འདུག་བྱས་ཙང་ཁོ་རང་དེ་རིག་གནས་གསར་བརྗེ་དང་དེ་ཚོ་སྐབས་ལ་ཅིག་བཙོན་ཁང་ལ་ཚུད་ཡ་དང་ཅིག་ས་གནས་ཀྱི་འཐབ་རྩོད་བཏང་ཡ་དེ་འདྲའི་ལོ་རྒྱུས་གསལ་གྱི་ཡོད་ན། ཨོ་དེ་ད་ལྟ་རིག་གནས་གསར་བརྗེ་དེ་ད་ལྟ་རྒྱ་ནག་གི་རིག་གནས་གསར་བརྗེ་དེ་1966་ནས་1976་བར་དུ་ལོ་10་རེད་འདུག་བ། ལོ་10་ཡི་མཚམས་པ་ལ་དེ་ནང་ལ་ཡ་སྤྱིར་བཏང་ཁོ་རང་ལ་ཡ་རིག་གནས་གསར་བརྗེ་ཡི་ཐོག་ལ་འཐབ་རྩོད་ཆེན་པོ་དེ་འདྲ་གི་ཁོ་གི་ལོ་རྒྱུས་ཐོག་དེ་གསལ་གི་མི་འདུག་ཡིན་པ་ཡིན་ན་ད་ཁོ་རང་སྤྱིར་བཏང་གི་ཨ་ནི་ལྷ་ས་ནས་མར་ཕྱིར་ཕེབས་དུས་ཙམ་པ་1951་ལོར། 48་ལོ་ལ་མར་ཕེབས། 51་ལོ་ལ་ཁོ་རང་མ་གི་ད་ཅིག་ག་རེ་ཟེར་དགོས་རེད། རྒྱ་མི་གཞུང་གིས་ག་རེ་ཟེར་དགོས་རེད། ད་ལྷ་ས་དབུས་ལ་ཡ་བཅིངས་འགྲོལ་མ་གཏོང་སྔོན་ལ་ཨ་ནི་ང་ཚོ་སྨད་ཕྱོགས་ལ་ཁམས་ཕྱོགས་དང་ནི་མདོ་སྨད་ཨ་མདོ་གི་ཕྱོགས་ཚང་མ་ལ་ད་བཅིངས་འགྲོལ་བཏང་ཚར་བ། དེ་དུས་ཙམ་པ་ལ་ཁོ་རང་ད་བཅིངས་འགྲོལ་བཏང་ནས་ཨ་ནི་ཕ་གི་ཅིག་ལས་གྲལ་ལ་ཞུགས་ཡ་འདྲ་པོ་དང་དེ་འདྲས་ཀྱི་ཕྱག་ལས་གནང་ཤག་ཨ་ནི་1951་དང་ནས་ཨ་ནི་52 53་བར་དུ་ད་ལྟ་མ་གི་ཁྲིན་ཏུའུ་ལ་ཡ་རྟེན་གཞི་བྱས་པའི་ཁོང་ཚོ་རྒྱ་ནག་གི་ད་ལྟ་ ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་དེ་ནང་ལ་ཡ་སློབ་གཉེར་ཅིག་ཡ་བྱས་ཤག་དེ་ག་འདྲ་བྱས་ཤག་ཟེར་བ་ན་དེ་ནང་ལ་ཡ་ཁོང་ཚོ་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། ཁྲིམས་ལུགས་ལ་སློབ་སྦྱོང་དང་ཨ་ནི་ཆབ་སྲིད་ལ་ཨ་ནི་སློབ་སྦྱོང་དེ་འདྲ་གནང་ཤག་དེ་གནང་ཤག་ཞུ། ཨ་ནི་ཡང་དེ་ནས་1956 67 68 བར་དུ་ཡང་རྒྱ་ནག་པེ་ཅིན་རང་ལ་རེད་བ། རྒྱ་ནག་པེ་ཅིན་རང་ལ་ཡང་ཁོང་ཚོ་ད་ལྟ་དེ་ཅིག་འདུག་ད་ལྟ་པེ་ཅིན་ཀྲུང་དབྱང་གི་རེད་བ། ཨ་ནི་འཐུས་མི་གི་སློབ་གྲྭ་ཆེན་མོ་ཞིག་འདུག་སློབ་གྲྭ་ཆེན་མོ་དེ་ན་ཡང་ཁོ་ད་ལྟ་哲学ཟེར་ན་རེད་བ། ད་ང་ཚོ་མཚན་ཉིད་རིག་པ་ལ་སློབ་སྦྱོང་དེ་འདྲ་གནང་ཤག་དེ་འདྲ་གནང་དེ་འདྲ་བྱས་ནས་ཁོ་གི་མི་ཚེ་དེ་ད་ཨ་ནི་སློབ་སྦྱོང་བྱེད་ཀྱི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 ་བྱས་ནས་ད་བོད་རིག་པའི་གི་ཨ་ནི་ག་རེ་ཟེར་དགོས་རེད། རིག་གནས་ཐོག་ལ་ཡང་ཅིག་ཕྱག་ལས་གནང་གི་གནང་གི་གནང་ཅིག་ཕེབས་མཁན་དེ་འདྲ་ཞིག་རེད་ཤག་ལགས་སོ། ཨ་ནི་ཅིག་ད་ཁོ་རང་ཁ་སང་ཁེ་ཉིན་སྐུ་གཤེགས་པའི་སྐབས་ལ་རེད། ཅིག་ད་དྲ་རྒྱ་དང་དེ་ཚོ་སྒང་ལ་མི་ཚོ་ཅིག་རྗེས་དྲན་དང་མྱ་ངན་ཞུ་མཁན་དེ་འདྲའི་མང་པོ་ཡོང་གི་འདུག་ཨ་ནི་ཁོང་ཅིག་ཆེད་ལས་གཙོ་བོ་དེ་ཅིག་ག་རེ་འདྲ་བོ་ཅིག་ཕྱག་ལས་གནང་ཡོད་ན། ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་ག་རེ་ཟེར་གི་འདུག་མི་ཚོ་ཅིག་གདེང་འཇོག་འདྲ་བོ་ག་རེ་ཞུ་གནང་གི་འདུག་ཨ་ལས་ད་དེ་སྤྱིར་བཏང་ཁོ་རང་དེ་རེད་ཤག་ཁོ་རང་གི་ཆེད་ལས་འདྲ་བོ་དེ་ཨ་ནི་བོད་རིག་པའི་གི་ཞིབ་འཇུག་ཨ་ནི་དཔེར་ན་ཆ་བཞག་ན་བོད་རིག་པའི་ཨ་ནི་ག་རེ་བརྡ་རྙིང་དང་ཨ་ནི་ད་དེ་རིང་སང་ཉིན་གི་ཨ་ནི་ང་ཚོ་བོད་པའི་སྤྱི་འགྲོ་གི་སྐད་ཅིག་ཡོད་རེད་བ། དེ་གཉིས་བར་མཚམས་ལ་ཞིབ་འཇུག་བྱས་ནས་དེ་འདྲའི་གི་བོད་རིག་པའི་མཁས་དབང་ཅིག་ད་ལྟ་རྒྱ་ནག་གི་ཁོ་རང་ཚོ་ལ་ཡ་ཅིག་དེ་ག་རེ་ཟེར་དགོས་རེད། བོད་རིག་པའི་མཁས་དབང་གི་ཨ་ནི་མཚན་གནས་ཅིག་འདུག་རེད་བ། དེ་དུས་ཚང་མ་ལ་ཁོ་རང་སྤྱིར་བཏང་ཨ་ནི་1977ལོ་ནས་ཁོ་རང་ད་ལྟ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་དེ་ནང་ལ་དགེ་རྒན་གྱི་ཕྱག་ལས་ལ་ཕེབས་ཤག་དགེ་རྒན་ལ་ཕྱག་ལས་ལ་ཕེབས་དུས་ཙམ་པ་ལ་ད་དེ་དུས་ཙམ་པ་1977ལོ་ལ་ད་དུང་རིག་གནས་གསར་བརྗེ་ཚར་ཚར་ཟེར་རེད། ཨ་ནི་རྒྱ་ནག་གི་སྲིད་བྱུས་ཡིན་ན་རེད། ང་རང་ཚོ་ད་ལྟ་བོད་ནང་ལ་རེད། ཉག་ཕྲ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ག་རེ་རེད་ཟེར་ན། ད་རྒྱ་ནག་ལ་ཡ་སྤྱིར་ན་རྒྱ་ནག་གཞུང་ལ་ཡ་དེ་འདྲ་གི་ཅིག་ང་ཚོ་དེ་སློབ་གྲྭ་གི་མཚན་དེ་ཡང་ཨ་ནི་མི་རིགས་ཀྱི་སློབ་གྲྭ་ཆེན་མོ་ཞིག་ཡིན་ཙང་ནས་མི་རིགས་ད་ལྟ་རྒྱ་ནག་གི་ད་ལྟ་མངའ་འོག་ལ་ཡ་མི་རིགས་56ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ཡང་ཨ་ནི་དེ་གི་བོད་རིག་པའི་གི་རེད་བ། ང་ཚོ་བོད་རིགས་ཀྱི་ཐོག་ནས་དེ་ནང་དགེ་རྒན་གྱི་ཕྱག་ལས་གནང་ཕེབས། གཙོ་བོ་དེ་ཁོ་དེ་བྱས་ཤག་ད་མ་གི་ལ་ཕེབས་དུས་ཙམ་པ་ལ་མ་གི་ལ་ཡ་རིག་གནས་ག་ཟེར་དགོས་རེད། སློབ་གྲྭ་ཆེན་མོ་དེ་ནང་ལ་ཡ་སློབ་ཚན་གང་དམིགས་བསལ་གང་མི་འདུག་དཔེར་ན་སུམ་རྟགས་ཀྱི་ནི་ཅིག་སུམ་རྟགས་དང་བཤད་པ་འདྲ་པོ་དང་ཨ་ནི་ཅིག་མའོ་ཙེ་ཏུང་གི་རེད་བ། ད་ལྟ་གཅེས་བཏུས་ཟེར་ཅིག་ཡོད་རེད་བ། དེ་འདྲ་གི་བེད་སྤྱོད་དང་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཚགས་ཁ་ཁ་ཤས་ཤིག་མ་གཏོགས་དེ་སྒང་ལ་མི་འདུག་དེ་ནས་ཁོ་ག་ལེ་ག་ལེ་བྱས་ནས་ཁོ་ཚོ་ད་ལྟ་དེ་ནང་ལ་ག་རེ་ཟེར་དགོས་རེད། སློབ་གྲྭ་ཆེན་མོ་དེ་ནང་ལ་མི་རིགས་ཀྱི་སྐད་ཡིག་ཚན་ཁག་དང་མི་རིགས་ཀྱི་སྐད་ཡིག་ཞིབ་འཇུག་ཁང་ཟེར་ཞིག་འདུག་དེ་གི་ཚོགས་པ་དེ་ཁོ་ཚོགས་གཞོན་གྱི་ཕྱག་ལས་ཤིག་གནང་བསྡད་ཤག་དེ་གོ་སྐབས་ཀྱི་བརྒྱུད་ནས་ཁོ་གིས་ཨ་ནི་དེ་ནང་ལ་ཡང་སློབ་ཚན་མང་པོ་ཅིག་བསྐྱར་སྣོན་བྱེད་ཡག་གི་འབད་བརྩོན་ཞེ་པོ་ཞིག་བཞག་འདུག་བ། དེ་སྒང་ལ་དེ་འདྲ་བྱས་ནས་ད་དེ་ཡིན་དུས་ཙམ་པ་ཁོ་རང་གཙོ་བོ་དེ་ཨ་ནི་ཁོ་རང་མ་གིར་སློབ་ཁྲིད་གནང་གིན་གནང་གིན་ལ་ཨ་ནི་བོད་རིག་པ་ལ་ཞིབ་འཇུག་འདི་གཙོ་བོ་བྱས་ནས་དེ་འདྲ་བྱས་ནས་ཁོ་གིས་དཔེར་ན་ད་ང་ཚོ་ག་རེ་གནའ་རབས་ཀྱི་རེད་བ། གནའ་རབས་ཀྱི་བསྟན་བཅོས་རྙིང་པ་དང་དཔེ་རྙིང་དང་དེ་འདྲ་ལ་འཚོལ་ཞིབ་དང་དེ་འདྲ་བྱས་ནས་ཨ་ནི་ཁོ་གིས་དེ་འདྲ་བྱས་ནས་ཁོ་གིས་བོད་རིག་པ་གི་མཁས་དབང་དེ་དེ་འདྲ་བྱས་ནས་རེད་ཤག་ཨ་ནི་1977ནས་ཨ་ནི་1987སླེབས་ཡོང་དུས་ཙམ་པ་ལ་ཁོ་རང་ད་དེ་ནང་ལ་ཡ་བོད་རིག་པའི་མཁས་དབང་ཆེན་པོ་གི་ཨ་ནི་ཆེན་པོ་ཅིག་གི་བསླབ་པའི་གོ་མིང་དེ་དེ་ནས་ཁོ་ཅིག་རག་རྒྱུ་དེ་འདྲ་ཅིག་རེད་ཤག་ཨོ། ཨ་ནི་དེ་ནས་སློབ་དཔོན་དམ་པ་ཁོང་གིས་ད་ཅིག་རྩོམ་ཆོས་དེ་ག་རེ་ག་རེ་ཡོད་རེད། ཨ་ནི་ཅིག་ཁྱེད་རང་དེའི་ནང་ནས་ཅིག་གལ་གནད་ཆེ་ཡང་འདྲ་ཅིག་ག་རེ་གཟིགས་ཀྱི་འདུག་ཨ་ལས། ད་ཁོ་གི་སྤྱིར་བཏང་ངེད་ཀྱི་ངོས་ནས་འདི་ཁོ་རང་གི་དཔེར་ན་སུམ་རྩེན་ནང་ལ་རེད་བ། དཔེར་ན་ཅིག་ག་རེ་ཟེར་དགོས་རེད། ད་ལྟ་དེ་ཅིག་འདུག་ག་རེ་ཟེར་དགོས་རེད། བརྡ་སྤྲོད་གསེར་གྱི་མེ་ལོང་ཟེར་ཅིག་འདུག་རེད་བ། བརྡ་སྤྲོད་གསེར་གྱི་མེ་ལོང་ཟེར་ཡ་དེ་ཁོ་གིས་ཞེ་པོ་ཅིག་སྐུ་ལས་བསྐྱོན་ནས་ཨ་ནི་ག་རེ་ཟེར་ན་ཨ་ནི་ང་ཚོ་གི་གནའ་རབས་ཀྱི་བསྟན་བཅོས་དེ་ཚོ་ནང་ལ་ཡ་ཅིག་བརྡ་རྙིང་པ་མང་པོ་ཞེ་པོ་ཅིག་ཡོད་པ་དེ་ཁོ་གི་སློབ་ཁྲིད་ཀྱི་ཉམས་མྱོང་ཐོག་ལ་ཁོ་གཟིགས། དེ་ནས་ཨ་ནི་སློབ་ཁྲིད་སྐབས་སུ་ཨ་ནི་བརྡ་རྙིང་རེ་རེ་ལ་ཡ་ཨ་ནི་ཅིག་སློབ་མ་ཚོ་ལ་ཡ་ཅིག་འགྲེལ་བཤད་རེ་བརྒྱབ་པ་དེ་གིས་ཨ་ནི་ཅིག་རྩ་བ་དང་དེ་འདྲ་ལ་ཡ་ཅིག་ག་རེ་ཟེར་དགོས་རེད། འགྲེལ་བཤད་རྒྱག་པ་ད་མ་འདང་བ་དེ་ཁོ་གིས་གཟིགས་ནས་ཨ་ནི་ཁོ་གིས་ད་ཅིག་དེ་འདྲའི་གི་ཨ་ནི་ཅིག་བརྩམས་ཆོས་ཅིག་དེབ་ཅིག་བཟོ་ཐུབ་པ་ཡིན་ན་དེ་འདྲའི་སྒོ་ནས་ཁོ་གིས་ག་རེ་ཟེར་དགོས་རེད། བརྡ་རྙིང་མང་པོ་ཅིག་ཚུར་དག་སྒྲིག་བྱས་ནས་རེད་བ། དེ་ནང་ལ་བརྡ་རྙིང་གི་འགྲེལ་པ་ཡོད་ཆོག་ཨ་ནི་དཔེ་བརྗོད་ཡོད་ཆོག་དེ་འདྲའི་གི་ཨ་ནི་བརྡ་སྤྲོད་གསེར་གྱི་མེ་ལོང་ཟེར་ཡ་གི་ཡིག་འབྲུ་60,000་ཐམ་པ་ཡོད་ཆོག་གི་དེ་འདྲའི་གི་བརྩམས་ཆོས་ཅིག་འདུག་རེད་བ། དེ་ཞིབ་ཅིག་རེད་ཤག་དེ་ག་རེ་རེད་ཟེར་ན། ཨ་ནི་དེ་ཨ་ནི་ག་རེ་ཟེར། དེ་བརྡ་སྤྲོད་གསེར་གྱི་མེ་ལོང་ཟེར་ཡ་དེ་གི་གཞུག་མ་ད་དཔེར་ན་ང་ཚོ་བོད་རིག་པ་ལ་ཨ་ནི་ཞིབ་འཇུག་བྱེད་མཁན་ཡིན་ན་རེད། ཨ་ནི་བོད་ཀྱི་ག་རེ་ཡིན་ན་བསྟན་བཅོས་དེ་ཚོ་ལ་ཨ་ནི་ཅིག་ལྟ་ཀློག་བྱེད་མཁན་ཡིན་ན་རེད། དེ་ཚོ་གི་ཨ་ནི་ད་ཁོ་རང་གི་གཡས་གཡོན་དེ་བ་ལ་དགེ་རྒན་ཚང་མ་དང་དེ་འདྲས་ཀྱི་ཆ་འཇོག་ཞིབ་པོ་ཅིག་གནང་བཞག་རེད་བ། དེ་ནང་བཞིན་ད་ལྟ་ང་ཚོ་སློབ་དཔོན་ཆེན་མོ་ཨ་ནི་དམུ་དགེ་བསམ་གཏན་མཆོག་གིས་དེ་རེ་གསུངས་བཞག་འདུག་དཔེར་ན་ཆ་བཞག་ན་ཨ་ནི་སྟེང་ལ་ངག་དབང་ཚུལ་ཁྲིམས་ནི་ཨ་ནི་རིག་གནས་ལ་ལྷག་བསམ་ཅན་དང་ཨ་ནི་རིག་པ་བཀྲ་བ་རྣམ་དཔྱོད་ཡངས་པ་དེ་འདྲས་ཀྱི་བརྡ་སྤྲོད་གསེར་གྱི་མེ་ལོང་འདི་ཨ་ནི་རྒྱས་ཤིང་རེད་བ། ཨ་ནི་འགྲེལ་པ་དང་དཔེ་བརྗོད་དང་ཡོད་པ་དེ་རིང་སང་ཉིན་དང་དེང་སང་གི་ན་གཞུང་ལུགས་རབ་འབྱམས་ལ་ལྟ་ཀློག་བྱེད་མཁན་དེ་ཚོ་གི་ཨ་ནི་མིག་ཏུ་གྱུར་པ་ལྟ་བུ་ཅིག་རེད་ཟེར་དེ་འདྲས་ཀྱི་ཆེ་བསྟོད་ཡང་མཛད་བཞག་ཨ་ནི་དགེ་བཤེས་ལགས་ད། བཙན་ལྷ་ངག་དབང་ཚུལ་ཁྲིམས་ཟེར་དུས་ཅིག་མི་མང་པོ་ཅིག་རྒྱལ་རོང་ལ་ཞིབ་འཇུག་གནང་མཁན་ཅིག་ངོས་འཛིན་གནང་གི་འདུག་ཁ་སང་ཁ་ཉིན་དུ་ཨ་མི་རི་ཀ་བཞུགས་མཁན་གྱི་ད་སློབ་དཔོན་ཆེན་མོ་དེ་ཚོས་ཀྱི་ཡི་གེ་བཏང་དུས་ལ་ཅིག་རྒྱལ་རོང་སྐོར་ལ་ཞིབ་འཇུག་གནང་མཁན་ཁོ་རང་ལ་དཔེ་རྒྱལ་རོང་སྐོར་ལ་ཞིབ་འཇུག་བྱེད་ཀྱི་ཡིན་ན་ཁོ་རང་ལ་བཀའ་འདྲི་ཞུ་དགོས་རེད་ཟེར་འདི་འདྲའི་གདེང་འཇོག་ཞུ་གི་འདུག་ཨ་ནི་རྒྱལ་རོང་སྐོར་ལ་དང་ཅིག་དེ་ཚོ་ཁོ་རང་གི་གསུང་རྩོམ་ག་རེ་ག་རེ་ཡོད་རེད། ཨ་ལས་འོང་། ད་ཁོ་སྤྱིར་བཏང་ཁོ་རང་ལ་ཨ་ནི་ཆུང་དུས་ནས་ཁོ་རང་དེ་མི་འདུག་སྤྱིར་བཏང་ད་ལོ་རྒྱུས་ཐོག་ལ་ཞིབ་འཇུག་བྱེད་དགོས་ཡ་ཟེར་ཡ་འདྲ་པོ་དང་ད་ནང་ཆོས་ལ་ཡ་ཅིག་བསླབ་གཉེར་རྒྱག་དགོས་ཡ་བསམ་དེ་འདྲའི་མོས་པ་དེ་དང་པོ་ཁོ་ལ་ཞེ་དྲག་མེད་རེད་ཟེར་གསུངས་འདུག་རེད་བ། ཁོ་ལ་ག་རེ་ཡོད་ཟེར་ན་ཨ་ནི་དཔེ་སྙན་ངག་རྩོམ་ཡ་འདྲ་པོ་དང་ཨ་ནི་རྩོམ་འབྲི་བྱེད་ཡ་ལ་ཁོ་དཔེ་དགའ་མོ་ཡོད་མཁན་ཅིག་རེད་འདུག་བ། ད་ཉི་མ་གཅིག་ཁོང་ཚོ་ད་ལྟ་སྐབས་ཤིག་ལ་ཨ་ནི་ད་ལྟ་ཨ་ནི་རྒྱལ་རོང་སྐོར་ལ་གླེང་སློང་ཅིག་བྱུང་ཡིན་ས་རེད་སྐབས་ཤིག་ལ། དེ་དུས་ཚང་མ་ལ་ཁོ་རང་གིས་ཁ་ཁ་བྱས་བསྡད་བཞག་འདུག་བ། དེ་ཨ་ནི་གཞན་པ་ཚོ་རྒྱལ་རོང་སྐོར་ལ་ཅིག་གླེང་ནས་མང་པོ་ཅིག་གླེང་ཡོང་དུས་ཚང་མ་ལ་ཨ་ནི་དེ་དུས་ཚང་མ་ལ་དེ་ལ་དེ་ཡོད་ས་རེད། ད་ལྟ་ཨ་ནི་ང་ཚོ་ད་ལྟ་མཁས་པ་ཆེན་པོ་ད་ལྟ་དེ་སློབ་དཔོན་ག་རེ་ཟེར་དགོས་རེད། ད་ང་ཚོ་དམུ་དགེ་བསམ་གཏན་མཆོག་དེ་ཡོད་ས་རེད་བ། དམུ་དགེ་བསམ་གཏན་མཆོག་གིས་ཨ་ནི་ཁོ་ལ་ཆེད་མངགས་དེ་ལབ་འདུག་བཙན་ལྷ་ངག་དབང་ཚུལ་ཁྲིམས་ཁྱེད་རང་གིས་ཨ་ནི་མི་གཞན་པ་ཡིན་ན་རྒྱལ་རོང་སྐོར་ལ་གླེང་དུས་ཚང་མ་ལ་ཨ་ནི་ཅིག་ཁ་མ་གྲགས་ན་ཆོག་ཡིན་ན་ཡང་ཁྱེད་རང་གིས་ཨ་ནི་རྒྱལ་རོང་སྐོར་ལ་ཨ་ནི་ཁ་བཙུམ་པ་དེ་མི་འགྲིག་ཨ་ཟེར་ནས་ཁོ་ལ་དེ་གསུངས་བཞག་འདུག་བ། དེ་དུས་ཁོ་ད་བློ་སྐྱེད་ཆེན་པོ་ཅིག་སྐྱེས་ནས་ཨོ་ད་དེ་རེད་ས་མ་རེད། ད་ག་རེ་ཟེར་ན་སྤྱིར་བཏང་གི་ང་ཚོ་ད་ལྟ་ཨ་ནི་སྤྱི་ཚོགས་ཁྲོད་ལ་ཨ་ནི་ག་རེ་ཟེར་དགོས་རེད། མི་མང་པོ་ཅིག་གིས་ཨ་ནི་རྒྱལ་རོང་སྐོར་ལ་ཤེས་ཀྱི་ཡོད་མ་རེད། ཁ་ཤས་ཀྱིས་ཨ་ནི་རྒྱལ་རོང་བོད་པ་མ་ཡིན་ཟེར་མཁན་མང་པོ་ཅིག་ཡོད་རེད། ཁ་ཤས་བོད་ཡིག་ཤེས་ཀྱི་ཡོད་མ་རེད། བོད་སྐད་མི་ཤེས་མཁན་དེ་ཚོ་གིས་རྒྱལ་རོང་བ་དེ་བོད་མ་ཡིན་ཟེར་མཁན་དེ་འདྲ་མང་པོ་ཅིག་ད་སྤྱི་ཚོགས་ནང་ལ་ལྷག་བསྡད་ཀྱི་ཡོད་རེད་བ། ད་དེ་ཨོ་ད་ཁོ་དེ་འདྲ་ཅིག་དགོངས་ནས་ད་ཁོ་གི་གཞི་ནས་ད་ཁོ་གི་རྒྱལ་རོང་གི་ལོ་རྒྱུས་དང་རྒྱལ་རོང་གི་དེ་ཚོ་ལ་ཡང་ཞིབ་འཇུག་གཏིང་ཟབ་བྱས་ནས་ཨ་ནི་དེབ་ཕྲེང་ད་10་དེ་ད་ཁོ་དགུང་ལོ་ཡ་མཐོ་པོ་སོན་འདུག་བ། ཁོ་85་ཡས་ཡོད་འདུག་བ། སོན་ནས་ད་དེ་དུས་སྤྱིར་བཏང་གི་ཁོ་རང་ག་རེ་ཟེར་དགོས་རེད། ག་ཚོད་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ནས་ཁོ་རང་རྒན་ཡོལ་དེ་ཨ་ནི་87་ཡས་འདུག་བ་ནས་ཞུས་ཚར་འདུག་བ། ཞུས། དེ་ནས་ཁོ་དེ་ནས་ཨ་ནི་ག་ལེ་ག་ལེ་བྱས་ནས་ཁོ་རང་དང་དཔེར་ན་ཁྲིན་ཏུའུ་ལ་བཀའ་འགྱུར་གྱི་ཕྱག་ལས་དེ་གནང་ཤག་དེ་ནས་རྒྱལ་རོང་གི་ཨ་ནི་ཅིག་ལོ་རྒྱུས་ཐོག་ལ་ཞིབ་འཇུག་དང་དེ་འདྲ་གནང་བྱས་ནི་ལོ་85་སླེབས་ཡོང་དུས་སོན་དུས་ཙམ་པ་ལ་ཁོ་རང་རྒྱལ་རོང་གི་ལོ་རྒྱུས་དེབ་ཕྲེང་10་ཐམ་པ་ཅིག་ད་དེང་སང་ང་ཚོ་མཇལ་ཡ་ཡོད་པ་དེ་རེད། ཨ་ནི་དེ་ནང་ལ་ད་རྒྱལ་རོང་གི་དེབ་ཕྲེང་དེ་ནང་ལ་རྒྱལ་རོང་གི་ད་རྒྱལ་རོང་མི་གི་འབྱུང་ཁུངས་དང་ཨ་ནི་རྒྱལ་རོང་གི་དེ་ཁག་དེ་ནང་ལ་ཨ་ནི་མཁས་པ་མི་སྣ་ག་འདྲ་ག་འདྲ་ཡོད་མེད། ཨ་ནི་རྒྱལ་རོང་གི་ཕྱོགས་སུ་ཨ་ནི་ནང་ཆོས་ག་འདྲ་དར་མེད། ཨ་ནི་རྒྱལ་རོང་གི་ད་ཨ་ནི་རྩིས་ཀྱི་སྐོར་དང་ཨ་ནི་རྒྱལ་རོང་གི་ཨ་ནི་ལོ་རྒྱུས་དང་སྐད་ཡིག་རིག་གནས། ཨ་ནི་རྒྱལ་རོང་གི་ཡུལ་སྲོལ་དང་གོམས་གཤིས། འོ་དེ་འདྲའི་གི་སྡེ་ཚོ་10་ཐམ་པ་ཅིག་ད་དེང་སང་ང་ཚོ་མཇལ་ཡ་ཡོད་པ་དེ་རེད་ལགས། ལགས་རེད། ད་དེབ་ཚོགས་དེ་སྔས་མ་འགོ་དང་པོ་རྩོམ་སྒྲིག་གནང་དུས་ང་མཁས་དབང་དམ་པ་ཁོང་གཅིག་མཇལ་མྱོང་། 2016་ལོ་ལ་རེད། སྐབས་དེ་ལ་ད་དེ་སྔོན་ཙམ་ཅིག་ལ་ད་གཞས་གཏོང་མཁན་ཅིག་གིས་ང་ཚོ་རྒྱལ་རོང་ལ་ད་སྐད་ཡོད་རེད་མ་གཏོགས་ཡི་གེ་ཡོད་མ་རེད་ཟེར་དེ་འདྲའི་གསུངས་སོང་ཟེར། ཁོ་རང་ཐུགས་ཚོར་ཞེ་དྲག་གནང་གི་འདུག་སྐབས་དེ་ལ་དེ་ནས་སྐབས་དེ་ལ་ཅོག་ཙེ་རྒྱལ་པོ་དང་ཁྲོ་སྐྱབས་རྒྱལ་པོ་དེ་ཚོ་གིས་བཀའ་ཡིག་དེ་འདྲའི་མིག་བསྟན་གནང་སོང་། དེ་དུས་དེ་འདྲའི་མཇལ་རྒྱུ་བྱུང་། ཨ་ནི་རྒྱལ་རོང་དེ་ཅིག་ད་བོད་པའི་སྤྱི་ཚོགས་ནང་ལ་ཅིག་ཟུར་དུ་ཡོད་པའི་བཟོ་འདྲ་བོ་ཅིག་ཕར་ཚུར་ཅིག་ར་མ་འཕྲོད་པའི་གནས་སྟངས་བཟོ་འདྲ་བོ་ཁོ་རང་དེ་འདྲའི་ཐུགས་ཚོར་མང་པོ་གནང་གི་འདུག་ཨ་ནི་ཁྱེད་རང་ཅིག་རྒྱལ་རོང་ལ་འཁྲུངས་པ་ཅིག་ཡིན་རྒྱུ་ཙང་ནས་ད་ལྟ་རྒྱལ་རོང་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། ད་དེ་རིང་སང་ཉིན་གྱི་ད་རེད། ད་དེ་རིང་སང་ཉིན་རྒྱལ་རོང་གི་གནས་སྟངས་དེ། ད་དཔེར་ན་ང་འདྲ་ཆ་བཞག་པ་ཡིན་ན་རྒྱ་གར་སླེབས་འདི་ད་ལོ་ད་30་ཡས་མས་སླེབས་ཚར་རེད། ད་དེ་རིང་སང་ཉིན་ཨ་ནི་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ག་རེ་རེད་ཟེར་ན་དེ་ཡང་དེ་འགྱུར་བ་ཕྱིན་པ་དེ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། གཙོ་བོ་དེ་ད་ང་རང་ཚོ་ད་སྤྱིར་བཏང་རྒྱལ་རོང་གཅིག་པུ་མ་རེད། ང་ཚོ་བོད་ས་ཡོངས་རྫོགས་དེ་ནང་བཞིན་རྒྱ་ནག་དེ་གའི་ཚང་མ་ལ་ད་ཨ་ནི་སྤྱིར་བཏང་མི་འབོར་གྱི་དཀའ་ངལ་དེ་རང་བཞིན་འཕྲད་བསྡད་ཡོད་རེད། མི་འབོར་གྱི་དཀའ་ངལ་འཕྲད་པ་ནང་བཞིན་གྱི་དེ་ནང་བཞིན་མི་འབོར་གྱི་དཀའ་ངལ་དེ་འཕྲད་སོང་ན་ཨ་ནི་རིག་གནས་དང་ག་རེ་ཡིན་ན་ཚང་མ་ལ་དཀའ་ངལ་རང་བཞིན་འཕྲད་ཡོང་གི་འདུག་བ། དེ་ཡིན་དུས་ཚང་མ་ལ་དཔེར་ན་ཆ་བཞག་ན་ད་དེང་སང་ང་ཚོ་ལུང་པ་ཆ་བཞག་པ་ཡིན་ན་ནི་ཅིག་མི་ཚང་རེ་ལ་སྤུ་གུ་གཅིག་གཉིས་མ་གཏོགས་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ཅིག་ནང་ཆོས་ཐོག་ལ་སློབ་སྦྱོང་བྱེད་དགོས་བསམ་ནའང་དཔེར་ན་ཅིག་གྲྭ་པ་བྱེད་མཁན་དང་དེ་འདྲའི་རྩ་ནས་ཡོད་མ་རེད། དེ་ནང་བཞིན་དེ་ཡིན་དུས་ཚང་མ་ལ་ཨ་ནི་ཅིག་སྤྱིར་བཏང་ཁོ་མ་གིར་ད་ལྟ་ཡུལ་མི་ཁོ་རང་ཚོ་ཡང་ནང་ཆོས་ལ་དད་པ་ཤིན་ཏུ་ཆེན་པོ་རེད། དད་པ་ཆེན་པོ་དང་དེ་འདྲ་རེད་དེ། ཡིན་ན་ཡང་ད་བོད་པའི་གི་རིག་གནས་དང་ཅིག་ག་རེ་ཟེར་དགོས་རེད། བོད་ཡིག་དང་དེ་འདྲ་ལ་སློབ་སྦྱོང་བྱེད་ཡ་ད་པ་ཞེ་པོ་ཅིག་ད་ད་ནས་སྐུ་ལས་འཕྲད་དང་འཕྲད་བཞིན་པ་འདྲ་བོ་རེད། ཨ་ནི་དགེ་བཤེས་ལགས། ད་སློབ་དཔོན་དམ་པ་ཁོང་གི་ཅིག་མཛད་རྗེས་གཙོ་བོ་འདྲ་བོ་ཅིག་འགའ་ཤས་ཅིག་བགྲང་དགོས་བྱུང་ན་ཨ་ནི་ཁྱེད་རང་གི་ངོས་ནས་གཙོ་ཆེ་ཡ་དེ་ག་རེ་ཅིག་གཟིགས་ཀྱི་འདུག་ད་ངེད་ཀྱི་ཕྱོགས་ནས་ཁོ་ལ་ཁོ་གི་ད་གཙོ་བོ་དེ་དཔེར་ན་ཁོ་རང་གིས་དེ་བྱས་བཞག་འདུག་ད་མི་ཚེ་དཔེ་ཡོངས་རྫོགས་ཁོ་གིས་ད་བོད་ཀྱི་རིག་གནས་ཐོག་ལ་ཁོ་གིས་བློས་འདྲ་པོ་བཏང་བཞག་འདུག་དེ་ཡིན་དུས་ཚང་མ་ལ་ཁོ་རང་ཅིག་གོ་ས་ལ་ཁོ་སྐད་བཏང་མི་འདུག་དེ་སྤྱིར་བཏང་གི་ཅིག་ཏང་དང་གོས་དང་དེ་འདྲ་ཚང་མ་བློས་བཏང་ནས་བོད་རིག་པ། བོད་རིག་པ་རང་ལ་ཁོ་གི་མི་ཚེ་ཅིག་གང་ཟག་དེ་ལ་བཏང་ནས་ཨ་ནི་ཅིག་དཔེ་ཚོགས་མང་པོ་ཅིག་ཡང་ང་ཚོ་གི་ད་ལྟ་ཕྱི་རབས་པ་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཕྱི་རབས་པ་ཚོ་གི་ནི་ཀློག་ལ་ཀློག་ཡ་ཡག་པ་དེ་འདྲའི་གི་མ་འོངས་པ་དེ་ལ་སློབ་སྦྱོང་བྱེད་ན་བྱེད་ཡ་ཡག་པ། དེ་ནང་བཞིན་གྱི་ཨ་ནི་བོད་རིག་པ་ལ་ཞིབ་འཇུག་བྱེད་མཁན་ཡིན་ན་རེད། ད་དེ་རིང་སང་ཉིན་བོད་ང་ཚོ་ཕྱི་ནང་ཨ་ནི་བོད་ནང་ལ་ཡིན་ན་རེད། ཨ་ནི་ཕྱི་ཡི་རྒྱལ་ཁབ་ཁག་དེ་པ་ལ་ཨ་ནི་བོད་རིག་པ་ལ་ཞིབ་འཇུག་བྱེད་མཁན་ཡིན་ན་རེད། དེ་ཚོ་ཚང་མ་ལ་ཏན་ཏན་ཁོང་གི་དཔེ་ཚོགས་དེ་དག་གི་ཕན་ཐོགས་ཆེན་པོ་ཅིག་ཕལ་ཆེར་ཡོང་གི་ཡོད་བསམ་བསམ་འདྲ་ཞིག་འདུག་འོ་ངེད་ཀྱི་ལྟ་ཚུལ་དེ་དེ་འདྲ་འདྲ་ཞིག་ཡིན། ཨ་ནི་སློབ་དཔོན་དམ་པ་ཁོང་སྐུ་གཤེགས་པའི་སྐབས་ལ་ད་ཅིག་ཕྱི་ལོགས་ལ་བཞུགས་མཁན་གྱི་ཅིག་རྒྱལ་རོང་གི་སྤྱི་ཚོགས་ནང་ལ་ཅིག་མི་ཚང་མས་ད་སོ་སོ་ཕ་ཡུལ་གྱི་མཁས་པ་ཆེན་པོ་ཅིག་རེད་ཅིག་མྱ་ངན་རྗེས་དྲན་ཞུ་མཁན་དེ་འདྲས་མང་པོ་བྱུང་སོང་ངས། འདུག་འདུག་དེ་འདྲས་ཁོང་ཚོ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ཁོ་ཁ་ཤས་དེ་འདྲས་ཟེར་གྱི་འདུག་ད་སྔས་མ་ཁོ་རང་ནི་ཅིག་མཁས་པ་ཆེན་པོ་ཞེ་པོ་རེད། ང་ཚོ་གི་ཡ་ཁོ་འཁྲིས་ལ་ཡ་ཅིག་ཕར་ཅིག་བཅར་བ་ཡིན་ན་འཚེར་སྣང་ཡོང་གི་ཡོད་པ་དང་ཞེད་སྣང་དང་དེ་འདྲ་ཡོང་གི་ཡོད་པ་དང་ག་རེ་ཟེར་ན་ཁོང་ཚོ་མཁས་པ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་གང་ཡང་ཤེས་ཀྱི་མེད་ཡོད་དུས་ཙམ་པ་ལ་ཨ་ནི་ཅིག་ཁོ་རང་ཚོ་སྣང་བ་ལ་དེ་འདྲས་བྱུང་ཟེར། ད་དེ་རིང་ནས་ང་རང་ཚོ་ཁོ་མི་དམ་པ་དེ་ད་ང་ཚོ་མཇལ་ཡ་ཡོད་མ་རེད། ཧ་ཅང་གི་ཨ་ནི་བློ་ཕམ་པོ་རེད་ཟེར། ང་ཚོ་བོད་ཚང་མ་ལ་དེ་འདྲས་ཀྱི་ཨ་ནི་སྐྱེས་བུ་དམ་པ་དེ་འདྲས་ད་དེ་རིང་སང་ཉིན་གཅིག་དང་གཉིས་དེ་འདྲས་མང་པོ་ཅིག་འདས་གྲོངས་སུ་གྱུར་དུས་ཙམ་པ་ལ་ང་ཚོ་ཚང་མ་ནི་ག་རེ་ཟེར་དགོས་རེད། མྱ་ངན་དང་ཨ་ནི་ཁྱེད་རང་ཚོ་ཚང་མ་ང་ཚོ་གི་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་ཁྱེད་རང་ཚོ་གི་རྗེས་དྲན་ཞུ་གི་ཡོད་ཟེར་གི་དེ་འདྲ་མང་པོ་འདུག་ལགས་རེད། ཨ་ནི་སློབ་དཔོན་དམ་པ་ཁོང་ད་ཅིག་སྐུ་མ་གཤེགས་ཀྱི་སྔོན་དང་ཅིག་དུ་བ་ཅིག་ཡང་ཅིག་སྤྱི་ཚོགས་དང་ཅིག་བོད་ཀྱི་གཞོན་སྐྱེས་རྣམས་ལ་ཅིག་ཁ་ཆེམས་འདྲ་བོ་དེ་འདྲས་བཞག་བཞག་པ་ཅིག་དེ་འདྲས་གོ་ཐོས་བྱུང་ཡོད་ན། ཨ་ལས་འོང་ད་དེ་ད་ཁོ་གི་སྤྱིར་བཏང་ཁོ་གི་ཨ་ནི་ཁ་ཆེམས་ད་མ་སོང་ཆེ་ཤོས་དེ་ཁོ་རང་གི་དེ་རེད་ཤག་དགེ་རྒན་ཚོ་ལ་ཁོ་གི་རེད་བ། དགེ་རྒན་ཚོ་ལ་ང་ཚོ་གི་ཨ་ནི་དམིགས་བསལ་གྱི་དགེ་རྒན་ཚོ་ལ་ཁྱེད་རང་ཚོ་བོད་ཡིག་དགེ་རྒན་ཡིན་པའི་ཆ་ནས། དང་པོ་ཨ་ནི་བོད་སྐད་ཡག་པོ་ཅིག་ཤེས་དགོས་པ། ཨ་ནི་དེ་ག་ལ་ཆ་རྐྱེན་བཞི་ཅིག་ཁོ་དེ་ཁོ་རང་གི་ཁ་ཆེམས་འདྲ་ཅིག་རེད་ཤག་ག་རེ་རེད་ཟེར་ན། ཨ་ ཨ་ནི་བོད་ཡིག་དགེ་རྒན་ཅིག་ཡིན་པ་ལ་ཨ་ནི་བོད་སྐད་ཤེས་པའི་ཐོག་ནས་ཨ་ནི་ཆ་རྐྱེན་དེ་ཨ་ནི་སུམ་རྟགས་སྙན་ངག་ལ་བྱང་ཆུབ་པ་ཡིན་པ། ཨ་ནི་ནང་ཤ་རྒྱུན་དུ་རུ་བ་རྒྱན་ཚིག་ལ་རྒྱན་ཚིག་བཀོད་ལ་མཁས་པ་ཡ། འོ་དེ་འདྲ་ཨ་ནི་ཅི་ཚད་མ་རིག་པ་གི་རུ་བ་ཚད་མ་རིག་པ་གི་ཚིག་དང་དོན་ལ་ཨ་ནི་ཡང་ཅི་ཚིག་དང་དོན་ཆོས་ཉིད་ལ་བྱང་ཆུབ་པ་ཡིན་མཁན་ཡིན་པ། དེ་ནང་བཞིན་ཨ་ནི་གྲུབ་མཐའ་ཁག་ང་ཚོ་ད་ནང་པའི་གི་གྲུབ་མཐའ་ཁག་ལ་སྦྱངས་ནས་རུ་བ་དེ་ཚོ་ལ་སྦྱངས་ནས་ཨ་ནི་ག་རེ་ཟེར་དགོས་རེད། གྲུབ་མཐའ་ཁག་ལ་སྦྱངས་ནས་རེད་བ། ནང་ཆོས་ཀྱི་ཨ་ནི་སྤྱི་ཁོག་ནང་ཆོས་ཀྱི་སྤྱི་ཁོག་ལ་རགས་ཙམ་རེད་བ། ངེས་ཤེས་རགས་ཙམ་ཐོབ་པ་ཅིག་མེད་པ་ཡིན་ན་ཨ་ནི་བོད་ཡིག་དགེ་རྒན་དེ་ཚད་ལྡན་ཞིག་ཆགས་ཀྱི་ཡོད་མ་རེད་ཟེར་ནས་ཁོ་རང་གི་ཁ་ཆེམས་འདྲ་པོ་དེ་དགེ་རྒན་ཚོ་ལ་དེ་རེད་ཤག་ལགས་སོ། ཨ་ནི་དགེ་བཤེས་ལགས། ད་ང་དྲི་བ་མཐའ་མ་དེ་ཡིན། ཨ་ནི་དགེ་བཤེས་ལགས་ད་རྒྱལ་རོང་ནས་གདན་ས་ཁག་ལ་སློབ་གཉེར་ལ་ཕེབས་པ་ཅིག་རེད། ཨ་ནི་སློབ་དཔོན་དམ་པ་དེ་ཡང་ད་ཅིག་བོད་དམར་ཤོག་སྔོན་ནས་དེ་གདན་ས་ཁག་ལ་སློབ་པ་སློབ་གཉེར་གནང་ཡག་གི་དེ་འདྲའི་གོ་སྐབས་བྱུང་བ་དེ་འདྲས་ཅིག་རེད། ད་དེ་མི་ཐོག་དེ་ཇེ་ཉུང་ནས་ཇེ་ཉུང་ལ་འགྲོ་གི་འདུག་ཨ་ནི་དགེ་བཤེས་ལགས་ཀྱིས་ང་ཚོ་གཞོན་པ་ཚོ་ཁོང་ཚོ་རྒན་རབས་ཚོ་གི་ངོས་ནས་ཅིག་ང་ཚོ་སློབ་སྦྱོང་ཞུ་འོས་པ་ཅིག་ག་རེ་ཅིག་གཟིགས་ཀྱི་འདུག་ཨོ་ད་དེ་ད་ང་ཚོ་གི་ཁོང་ཚོ་ལ་ཡ་ཅིག་སློབ་སྦྱོང་ཞུ་དགོས་པ་དེ་ད་ང་ཚོ་ཁོང་ཚོ་གི་ད་ཁོང་ཚོ་གི་ཕྱག་ལས་གནང་སྟངས་ནང་བཞིན་གྱི་ང་རང་ཚོ་གི་ད་ག་རང་བྱེད་ཡ་དེ་རེད་ཤག་དཔེར་ན་ཅིག་རིག་གནས་ག་རེ་ལ་ཡིན་ན་ཁོ་ཅིག་སྦྱངས་ན་ཡང་ཁོ་རང་ཚོ་ནང་བཞིན་གྱི་ཅིག་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ཅིག་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་དུས་ཚོད་གང་ཡོད་ཨ་ནི་བོད་ཀྱི་རིག་གནས་ཐོག་ལ་བཏང་ཡ་དང་། འོ་དེ་འདྲས་ཀྱི་ང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་མཐོང་སོང་། འོ་དེ་འདྲ་རེད་ཤག་དགེ་བཤེས་ལགས། ད་དེ་རིང་ང་ཚོ་ཁ་བའི་མི་སྣ་ལེ་ཚན་ནང་ལ་ཕེབས་ནས་སློབ་དཔོན་དམ་པ་བཙན་ལྷ་ངག་དབང་ཚུལ་ཁྲིམས་ལགས་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣ་ཡི་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།